ད་ང་ཚོ་རྩེད་མོ་དང་པོ་དེ་རྩེ་ཚར་ལེ་རེད། རེད། དེ་ཡིན་དུས་སུ་ཁེ་ཐི་གོ། རེད། རྒན་པ་ཅན་ཧོང་ཅག་སུ་ཁེ་ཐི་ཨ། རེད། ད་ང་ཚོ་རྩེད་མོ་གཉིས་པ་དེ་དངོས་སུ་འགོ་བརྩམས་ཀྱི་རེད། དེ་འདྲ་ཞིག་ཡིན་དུས་ད་དེ་རྩེད་སྟངས་རྣམ་པ་དེ་ཅི་འདྲ་རེད་ཟེར་ན། ད་ང་ཚོ་གི་འདི་ན་ལ་ཐོ་བ་དང་ཁེ་གྲི་རེད་ཟེར་དེ་འདྲ་ཅིག་ད་རྩེད་སྟངས་ཀྱི་ཐབས་ལམ་འདྲ་པོ་དེ་འདྲ་ཞིག་རེད། ལགས་སེ། ད་རྩེད་གཞི་ཅི་རེད་ཟེར་ན་པང་པང་པང་ཟེར་ཞིག་ཡོད་ལེ། དེ་རེད། པང་པང་པང་། འོ་ཡ། ད་ང་ཚོ་ཚོགས་པ་གཉིས་ཡོད་ལེ་ར། ལགས་སེ། ཚོགས་པ་གཉིས་ཀྱི་ནང་ནས་ལྷ་ཡིག་པ་མི་སྣ་རེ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 ་ཡོང་ནས། དེ་ནས་ཐོ་བ་དང་ཁེ་གྲི་རེད་ཟེར་ན་དེ་དེ་ནས་འགྲན་དགོས་ལེ་རེད། འོ་ཡ། དེ་འགྲན་འོང་དུས་སྐབས་སུ་ང་ཚོ་དེ་ནས་རྩེད་མོ་རྩེད་ཆེན་འདྲ་ཞིག་ཡིན་ན་དེ་ནས་སྐར་རྡོ་འདྲ་ཅིག་དང་མཇུག་གི་ཐོ་བ་ཅིག་ཡོད་ལེ་ར། དེ་ནས་སུ་ཁེ་སོང་ན་དེ་ནས་མཇུག་གི་ཐོ་བ་དེ་ལག་ལ་བཟུང་ཆོག་རེད། སུ་ཕམ་སོང་ན་དེ་ནས་སྐར་རྡོ་ར་དེ་བཟུང་དགོས་རེད། དེ་ནས་ཁེ་པ་དེ་གི་དེ་ནས་མཇུག་གི་ཐོ་བ་དེ་གི་མགོ་ལ་བརྒྱབ་འོང་དུས་ཕམ་པ་དེ་གི་མགོ་བཀག་དགོས་ལེ། སྐར་རྡོ་ར་ཁ་ནས། འོ་ཡ། བཀག་མ་ཐུབ་མགོ་ལ་བརྒྱབ་སོང་ན་དེ་ཕམ་སོང་ཟེར་རེད། ངས་ཡོང་དེ་དེ་འདྲ་ཅིག་རེད། ད་ཚང་མ་ཤེས་ཏེ། ཤེས། ཡ་ཚང་མ་ཤུགས་རྒྱོབ། ཤུགས་རྒྱོབ། ད་རེས་ངས་སུ་སྐད་ཆ་བཤད་ཡ་ཁྱེད་ཚར། ད་དེ་རིང་ང་དེང་གི་ང་ཚོའི་གི་ཚོགས་པ་འདི་ང་རའི་རྐྱེན་གྱིས་ཤོར་བས། དེ་རིང་ང་དེ་ང་རེད་ང་རེད། དེ་རིང་ང་ཐོག་དེ་ང་རེད། ཁོ་ཚོ་མི་ཆ་ཚང་གོ་སྐབས་བཏང་ཐུབ་ཅི། རེད། ལགས་སེ་ལགས་སེ། ཁོ་མ་མགོ་བླམ་དེ་འདྲ་ཆེ་ཆུང་ཁུག་གི། མགོ་སྐོར་སྐོར་བྱས་ཅི། ལགས་སེ་ཅི་ཨ། ད་རྒྱུ་ཟིག་ཡོད་ཆོག་ང་ལ་ཁྱེད་ནི་གཟབ་གཟབ་བྱེད་མེད། ཨ་ནི་དང་པོ་མི་ཅི་རེད་ཅི་རེད་འོང་གི་རེད། ཁྱོད་ཚོ་སོང་རེད། ང་ཚོ་ད་ཐེན་སོང་ཟེར་རེད། དང་པོ། འོ་རེད་འོ་རེད་འོ་རེད། ངས་ད། ང་ཚོ་ད་ནི་ད་དང་པོ་ང་འོང་རེད། ཨ་ལེ་རེད། ཨོ། མི་འགྱ་རེད། ང་འགྲོ་ལེ། ཡ་ཡ། ཕ་ནུ་ཕ་ནུ་ལྟད་མོ་ལྟ། དེ་དེ་སུའི་ཡོང་ཅེ་ང་ཚོ་ལྟད་མོ་ལྟ། གདོང་ཁུ་ཚུར་རེད། གདོང་ཁུ་ཚུར་རེད། ད་འདི་ཐོག་ད་ཆོག་དེ་བ། ཕོག་སོང་ངོ་ནས་ཕོག་སོང་། ང་འགྲོ་ཚོ་ཕོག་དེ། དེ་མ་ཡ། ད་ཕ་སོང་ཨ་ཡ། ངོ་ཚ་ལི་མ། ད་ང་ཚོ་མི་མུ་མཐུད་མུ་མཐུད་བྱས་རྒྱག་དགོས་རེད། མུ་མཐུད་བྱས་རྒྱག་དགོས་རེད། མུ་མཐུད་བྱས། ད་ད་སོ་ད་སོ། གདོང་ཁུ་ཚུར་རེད། ཁོ་རེ་ད་རེད་དེ། ཡ་དེ་རེད། རེད་ཅེ་གཉིས། ཡ་རྒན་ཤོད་རྒྱག་ཅེ་གཉིས། གདོང་ཁུ་ཚུར་རེད། མགོ་མ་ཕོག་ན་མགོ་མ་ཕོག་ཤོར་བས་ལག་པ་བཀག་ན། ཆོག་མ་རེད། ཡིན་ན་ངན་དུ་སོང་ངོ་པ། ཡུལ་པ་སུ་སྐར་རྡོ་ར་བཀག་གི་ལེ་རེད་གོང་གོ། གྲ་སྒྲིག་ཡིན་ད། གྲ་སྒྲིག་ཡིན་ད། གྲ་སྒྲིག་ཡིན་ཟེར་ཆ། ཨ་ཡ། བསམ་བློ་ཡག་པོ་གཏོང་ཨ། གཅིག་གཉིས་གསུམ། གདོང་ཁུ་ཚུར་རེད། གདོང་ཁུ་ཚུར་རེད་ཟེར། གདོང་ཁུ་ཚུར་རེད་ཟེར། གདོང་ཁུ་ཚུར་ཡ་ད་ཡ། ཡ་ཨོ་ཁེ་ཡ་ཡ་ད་ཚོ་ཡག་པོ་བཤད་གོ། ཡ་ཡག་པོ་བཤད་གོ། ང་ད་རེས་ཕང་ཐེ་དེ་ནས་ཡིན་ན་ཡང་ཡག་པོ་དྲང་བ་ད། ཁ་སེ་གཏོང་གོ། རྒྱ་དུ་རྒྱ་དུ་གི། འདུ་མེད་གོ་འདུ་མེད་གོ་འདུ་མེད་གོ། ཡ་ཡ་ཡ། གདོང་ཁུ་ཚུར་རེད། ཡ་ཡ་ཡ་ཕ་སོང་ཕ་སོང་ཕ་སོང་། རྒྱ་མ་ཐོན་ཕང་རེད། ཕང་ཚར་ད་སོང་། ད་ཆོག་ཡོང་གི་རེད། ཨ་རེད། རེད་རེད་རེད། དེ་འདྲ་ཡིན། ད་ཆེན་ཤོད་ནས་སྐྱོན་མི་འདུག་ཏོ་ཕིག་སེམས་ཀྱི། གདོང་ཁུ་ཚུར་རེད། མ་མ་མ་ཇི་མ་རེད། མཉམ་པོ་ཡང་། ན་དང་ནང་སུ་ཅིག་སྐར་མ་ཆ་དེ། ན་དང་ནང་སྐར་མ་ཆ་དེ། གདོང་ཁུ་ཚུར་རེད། གདོང་ཁུ་ཚུར་རེད། རྒྱ་ཐ་མ་དེ་རྒྱ་ཐ་མ་དེ། རྒྱ་ཐ་རྒྱ་ཐ་རྒྱ་ཐ་རྒྱ་ཐ། རྒྱ་ཐ་མ་དེ། རྒྱ་ཐ་རྒྱ་ཐ་རྒྱ་ཐ་རྒྱ་ཐ། ད་ལྟ་ཕལ་ཆེར་འོན་ཀྱང་དེ་10་པ་10་ཀྱང་རེད། ཡ་ཡ། གོ་ཁ་ཅིག་གོ་ར། ཡ་གོ་ཁ་ཅིག་ཡ། ཡ་ཡ་ཡ་ཡ། ད་ཁྱོད་གཉིས་གཏོར་གཏོར་ཡ་མི་བྱེད་ལ། ཡ་ཡ། ཡ་ད་ཡ། ཡ་ཁྱོད་ཕར་འགྲོ་གི་ས་ཡ་དྲག་ཡ། བསམ་བློ་དེ་བརྟན་པོ་བྱ་ཞིག་གདོང་ཁུ་ཚུར་རེད། ད་ཡིན། ད་ཅི་ཡིན་ད། ཁོ་གཉིས་གཉིས་ཀ་དུང་པའི་ཕོག་ཡིན། ཕོག་དེ། ཕང་སོང་ན་འདི་ར། རེད། ཕང་སོང་ན་འདི་ར། རེད་རེད། བསམ་བློ་ཡག་པོ་གཏོང་ཨ། གཅིག་གཉིས་གསུམ། རེད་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 རེད། འདྲ་ནས་ང་ཚོའི་འོག་རྒྱ་ཐོག་ཐི་ལེ། རྒྱ་ཐོག་མ། འོ་ཚ་ཐི་ཐི་ལེ། སོ་སོ་ཁེ་དེ་གོ་ད་རེད་ད། ད་རེས་ཁོང་ཚང་ཁོང་ཚང་ཕང་ཐི། སང་ཆ་ཅི་ཡོད། སང་ཆ་ཡོད་ན་ཡོང་ཆ་མེད་དུ་བཟོ་ཆོག་སང་ཆ་ཡོད་མ། སང་ཆ་ཡོད། དངོས་གནས་བྱས་ན། སང་ཆ་ཡོད། སྐར་མ་ཐོབ་ན། ཨོ་ཡ། མུ་མཐུད་བྱེད་ཟེར། དེ་རེད། རྒན་ལགས་དེ་འདི་ཟིག་ངོ་མ་སྐད་ཆ་ལ་གནས་ལུགས་ཡག་པོ་ཡོད་དྲ། ཨོ་རེད། ད་བྱས་ན། ཐེངས་གཅིག་མ་གཏོགས་ཡོད་མ་ར། གཅིག་མ་གཏོགས་ཡོད་མ་ར། ཡོད་ནི་མ་འདུམ་ཨང་ལ་གཅིག་གོ་སྐབས་གཅིག་མ་གཏོགས་ཡོད་མ་ར། ཁ་ཐུབ་ན་མུ་མཐུད་ད། ཁ་ཐུབ་ན་འོ་གི་ད་འོ་མུ་མཐུད། མུ་མཐུད་མུ་མཐུད་ཚེ། ཨ་ཡ། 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 ནོར་སོང་ན་གཉིས་ཆ་ཤོར། ཡ་ཡ་ཡ། ཁྱེད་ཀྱི་གསུང་གི་ཤེས། རྡོ་ཁ་སྒྲིག་རེད། ཨ་ཡ། རྡོ་ཁ་སྒྲིག་རེད། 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 ད་རེས་ངོ་མ་ཡོད་དེ་ལ་རྩེད་མོ་ངོ་མ་ཡོད་འགྲོ། ད་ང་ཚོ་རྩེད་མོ་འདི་ཧ་ཅང་གི་མཛའ་གྲོགས་ལྡན་པ་ཞིག་འདུག་རྩེད་མོ་ཡག་མོ་ཞིག་རེད་འདུག་དེ་འདྲ་བྱས་དུས་ད་ང་ཚོ་གོང་ནས་ཡང་འགྲན་བསྡུར་རབ་དང་རིམ་པ་མང་པོ་ཞིག་སོང་ལེ་ངས། རེད། དེ་འདྲ་བྱས་དུས་ད་གནད་འགག་གི་གཙོ་བོ་དེ་ཐག་གཅོད་ནི་བཟོ་ལེ་ཟེར་ན། དེ་ནི་ང་ཚོ་ཚོགས་པ་གཉིས་ཀྱི་དེ་ནི་བུ་མོ་རེ་རེར་ཁ་སང་ངོ་ནས་དེ་ནི་བུ་མོ་ཚོ་འགྲན་བསྡུར་བཟོ་རྒྱུ་ཡིན་ཡ། རེད་རེད། ཨོ་ཡ། འགྲན་བསྡུར། རེད་རེད་རེད། ཡ། ངས་རྒྱ་ཏོ་ཟ་ཤེས་མ། ད་ང་ཚོ་ས་འདི་གི་ད་ཡང་ད་རེས་སྐུ་ཚབ། ཡ། ང་ཚོ་གི་ནང་ནས་ལྷ་མོ་གི་རྩེ་ལ་མ་དེ་ཚོ་དེ་ལྷ་མོ་ཡིན་ངེས་སུ་ཐུག་ས། ཆོག་ཏུ་ཆོག་ཏུ་རྒན་ལགས། ཡ། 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 གྲ་སྒྲིག་གཅིག་གཉིས་གསུམ་ཡིན་ཨ། གཅིག་གཉིས་གསུམ། གསུམ། ཡ། གཅིག་གཉིས་གསུམ། མུ་མཐུད་ནས་རེད་ཨ། མུ་མཐུད་མ་སོང་བས། གཅིག་པ་རེད། ཡ། གཅིག་གཉིས་གསུམ། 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 ཧྲ་མོ་ཡ་དེ་ཡ། ཡ་ཡ། མགོ་འཁོར་ད། ང་དྲག་རེད་ཡ། རེད་རེད། ད་ང་ཚོ་མི་སྨན་ཁང་བཏང་མི་འདུག་བ་དེ་ཞུས་ན། ང་རྒྱབ་ཚེ་འདུག་གོ། ད་ཡང་ནོར་ཡིན་ན་ནོར་གི་དེ་རེད། ད་ཡང་ད་མ་ས་དེ་ན་ལས་སུ་ཡོད་ཚུལ། ཨོ་ཛེ་ཨོ། ད་ངོ་མ། ད་ཡང་ག་ར་ཐུག་གོ་ཟེར་ཨ་ཅེ། ཁྱེད་ཀྱི་གོ་སྐབས་ཡིན་ན་ཁྱེད་ཀྱི་ལ། ཨོ་ཡ། མི་ད་དེ། ཡོ་ཆེ། གོ་སྐབས་ཡོད་ན་དང་དུ་བྱེད་མི་ཐུབ་ནི་ཨ། གོ་སྐབས་མི་ཤེས་ཏེ་ད་ཁ་པར་རྒྱག་གི་ད། སྨན་ཁང་འགྲོ་གི་ས་རེད། སྡུག་པོ་གྲོང་རེད་ཚུལ་སྨན་ཁང་གཅིག་གི་ད། ངས་ཚོ་སྔ་མ་པའི་ས་ལས་རེད་ངས་ཚོ་འཕངས་ཐི། རེད་ད་ངས་ཚོ་ཨ་སོང་ནུ་གོ། ཨོ་ད་ད་རུང་ཁས་ལེན་རོགས་གོ་རུམ་སུ་དེ་མི་སུ་ངོ་མ་ཚེ་ནི་སེམས་མི་ར། བོད་ད། ཨ་རི་གྲོང་མོ་རྒྱ་ཤ། ཨ་སུ་གེ་ཏི། སུ་སུ་གེ་ཏི། ང་ཡང་སོང་སོང་ཁེ་སོང་ཟེར་ལེ། ཨོ་རེད་ད་དེ་ནི་རེད། ད་འགྲོ་རེད། ད་ང་ཚོ་ད་ཕང་ཚ་ཅི། ད་ང་ཚོ་རྩེད་མོ་མུ་མཐུད་ནས་ཡོད་ལེ་རེད་རེད། ད་རེད་ཡོད་རེད་ཨོ། རེད་རེད། ད་ནི་གོ་སྐབས་ཅི་བ་རག་གི། ད་རུང་ཡོད་ལེ་རེད། ད་རུང་རྩེད་མོ་མུ་མཐུད་ནས་ཡོད་ལེ་རེད། ཡོད་ལེ་རེད་མང་པོ་ཡོད་ལེ་རེད། ཨོ་ཡ་ཡ།